བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་རིང་འདི་བརྙན་ཐུང་འདི་ཨ་ནི་མ་བཟོས་རང་བཟོས་འདྲ་ཞིག་འཁེལ་སོང་། གང་ཡིན་ཟེར་ན། ཁ་སང་ངེད་ཀྱིས་བརྙན་ཐུང་ཞིག་བླུགས་ཡོད་རེད། ད་ང་ལ་ཅ་ལག་མང་པོ་ཅིག་རག་རྒྱུ་ཅིག་ད་དབུས་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱུད་ནས་རོ། མ་དང་བྱིས་པ་གི་ལས་གཞི་འདི་ནང་ལ་སྤྱིར་བཏང་འདི་ལས་གཞི་འདི་འགོ་བཙུགས་ནས་ད་སྔོན་མ་ནས་འགོ་བཙུགས་ཚར་རྒྱུ་རེད་ཤག་རོ། གསར་པ་ཡིན་འདྲ་གང་ཡང་མ་རེད་ཤག་ད་ལོ་གསར་པ་འགོ་བཙུགས་རྒྱུ་འདྲ་རོ། འདི་མི་མང་ཆེ་ཅིག་ད་མཁྱེན་གྱི་འདུག་འདི་སྐོར་ལ་རོ། ཨ་ནི་ཡིན་ནའི་ཡང་ད་མི་རེ་ཟུང་ཅིག་འདུག་ཁ་ཤས་ཤིག་འདུག་སྙིང་རྗེ། ད་ལྟ་འདི་སྐོར་ལ་མཁྱེན་གྱི་ཡོད་ས་མ་རེད། ད་ལས་གཞི་འདི་སྐོར་ལ་རོ། འདི་གི་ངེད་ཀྱི་བརྙན་ཐུང་བླུགས་རྒྱུ་འདི་བ་ལ་ཁོ་རང་ཚོ་གི་དོགས་པ་དང་འདྲ་བྱས་དྲི་བ་དཔེ་མང་པོ་བསྐུར་ཤག་དཔེར་ན་ཆ་བཞག་ན་ད། ཁྱེད་རང་ཡུ་ཊུབ་ཡིན་ཙང་ཁྱེད་རང་ཡུ་ཊུབ་བཟོ་གི་ཡོད་ཙང་ཁྱེད་རང་ལ་དམིགས་བསལ་ཞིག་ནས་རག་ཡིན་ས་རེད། ཁྱེད་རང་བསོད་བདེ་རེད་འགྲོ་ད་འོ་དེ་འདྲ་བྲིས་ཤག་ཁ་ཤས་ཀྱིས་ལབ་ན་ཡང་ཁྱེད་རང་རྡ་རམ་ས་ལ་བསྡད་ཡོད་ར། རྡ་རམ་ས་ལ་གི་ཨ་མ་གཅིག་པུ་ཅིག་ལ་རག་གི་ཡོད་ས་རེད། ས་ཆ་གཞན་པ་ལ་དེ་འདྲས་རག་གི་ཡོད་ངེད་ཀྱིས་གོ་མ་སོང་མཐོང་མ་སོང་ལབ་ཡ་འགྲོ་དང་། ཡང་མིན་ན་ཁ་ཅིག་ད་འདི་མང་པོ་ཅིག་བྲིས་ཤག་ར། ད་ས་ཆ་གཞན་པ་ལ་རག་གི་མེད་པ་དང་རྡ་རམ་ས་ལ་གཅིག་པུ་རག་གི་ཡོད་ད་ཕྱིན་སེམས་པ་ནང་དོགས་འདྲི་མང་པོ་འདུག་ར། འོ་དེ་གའི་ཚང་མ་བྲིས་ཤག་ད་ང་རང་ངོས་ནས་ག་སོགས་ར་འབད་བརྩོན་བྱེད་བྱེད་ར་ཚང་མ་ལ་ལན་བྲིས་ཀྱི་ད་བྱས་ཡིན་པ། མ་རེད་ཟེར་ར། ང་ཡུ་ཊུབ་པ་རེད་ལབ་ནས་རག་ཡ་འདི་དམིགས་བསལ་འདི་གང་ཡང་ཡོད་མ་རེད་ལབ་ནས་ཡ། འོ་དེ་འདྲའི་རོ་བྱས་ནས་ད་ང་རང་ཚང་མ་ལ་ལན་བྲིས་ཁ་སོ་ཁ་ཤས་ཤིག་འདུག་ར། དྲི་བ་བསྐུར་མཁན་འོ་དེ་ཁ་ཤས་དེ་ཚང་མ་ལ་ངེད་ཀྱིས་ལན་ཆ་ཚང་ཞིག་བྲིས་འབད་བརྩོན་བྱས་ཡིན་ར། ཡིན་ནའི་ད་ག་སོ་རེད། ད་དུང་ཡང་ད་དྲི་བ་དེ་སླེབས་མ་སྲིད་ཡ་མ་རོ་ཡ། ཁ་ཡིན་ན་མི་ཁ་ཤས་བརྙན་ཐུང་གཅིག་པུ་གཟིགས་བྱས་ཡང་མཆན་བཀོད་རྒྱུ་དེ་ཚོ་ལ་འགྲིག་མི་འདུག་གཟིགས་མི་འདུག་ཁོང་ཚོ། འོ་དེ་ཡང་ཧ་མ་གོ་ཡ། ཁ་ཤས་ཡང་སྙིང་རྗེ་དྲི་བ་བསྐུར་རྒྱུ་ཨིན་ཇི་ནང་དྲི་བ་བསྐུར་རྒྱུ་དེ་ངས་ཨིན་ཇི་ནང་ལན་རྒྱག་ཡོད་ར། བོད་ཡིག་ཐོག་ནས་དྲི་བ་བསྐུར་རྒྱུ་དེ་ངས་བོད་ཡིག་བྲིས་བྱས་ངེད་ཀྱིས་ལན་བྲིས་བཞག་ཡོད་ར། འོ་དེ་ཁ་ཤས་ཡང་སྙིང་རྗེ་མཆན་ཀློག་མ་ཐུབ་ཡིན་དེ་ཀློག་མ་ཐུབ་མཁན་དེ་ཡོད་ར། ཡང་ཅིག་ལྟད་མོ་གཅིག་པུ་གཟིགས་བྱས་ར། ཡང་མཆན་ཨིན་ཇི་དང་བོད་ཡིག་གཉིས་ཀ་ཀློག་མ་ཐུབ་ཡིན་དེ་ཡོད་ར། ཁ་ཤས་ཨིན་ཇི་ཀློག་ཐུབ་ན་བོད་ཡིག་ཀློག་མ་ཐུབ་མཁན་ཡང་བོད་ཡིག་ཀློག་ཐུབ་ན་ཡང་ཨིན་ཇི་ཀློག་མ་ཐུབ་མཁན་ཨིན་དེ་ཡོད་ར། འོ་དེ་གིས་ད་ངེད་ཀྱིས་བརྙན་ཐུང་ཅིག་མ་བཟོས་བཞག་ན་བསམ་སོང་ར། འདི་སྒང་ལ། ད་འདི་ག་འདྲས་རེད་ཤག་ལབ་ན་ར། ཨ་ནི་ད་མ་དང་བྱིས་པའི་གི་ལས་གཞི་འདི་ར་ཨ་ནི་གསར་པ་འདི་གང་ཡང་མ་རེད་ཤག་ར། ང་རང་ཡང་སྔོན་མ་ང་བསྟན་ཆོས་ཡང་གྲོད་ཁོག་ནང་ཆགས་དུས་སྐབས་སུ་དེ་འདྲས་ཅིག་ཡོད་ཧ་གོ་ར་གོ་གི་མེད། སྤྱིར་བཏང་སོ་སོ་ཨེ་འདྲས་སོ་སོ་སྤུ་གུ་མ་ཆགས་བར་དུ་ལ་སོ་སོ་གང་ལ་མ་སླེབས་བར་དུ་ལ་ཅིག་ཨེ་འདྲས་དེ་འདྲས་ག་དོ་སྣང་འགྲོ་གླིང་མི་འདུག་ང་ཡང་དོ་སྣང་ཅི་མེད། ད་ཨེ་འདྲས་ཅིག་རག་གི་ཡོད་ད་དེ་འདྲས་ཅིག་བྱེད་ཀྱི་ཡོད་མེད་ཡང་དམིགས་བསལ་དོ་སྣང་འགྲོ་མེད། ད་སོ་སོ་སྤུ་གུ་ཆགས་ར། ཨ་ནི་འདི་ག་དོ་སྣང་སླེབས་འདུག་ཨ་ནི་ངའི་ཨ་ཅག་ཡིན་ན་ཡ་ད་ཨ་ཅག་ངའི་ཁ་པར་སླེབས་བྱས། ངའི་ཨ་ཅག་ཡོད་རེད། མོ་རང་ལ་སྤུ་གུ་གསུམ་ཡོད་ར། ད་ལྟ་སྤུ་གུ་གཅིག་ད་ལྟ་སྐྱེས་ཚར་རེད་ཆུང་ཆུང་ར། འོ་འདི་ལ་ཡང་ད་འདི་བེ་བི་བེག་ད་ལྟ་ང་ལ་རག་རྒྱུ་འདི་གའི་ཚང་མ་ཁོང་ཚོ་ལ་ཁ་སང་ངའི་ཨ་ཅག་ཀོ་ལི་གལ་གཞིས་ཆགས་ར། ཀོ་ལི་གལ་རག་ཡོད་རེད་ར། རག་སོང་ས་ཁོང་ཚོ་ལ་ར། ཨ་ནི་ད་ག་ནང་བཞིན་ག་སོ་རེད། སྤུ་གུ་ལོ་2་བར་དུ་ལ་ཟས་བཅུད་རག་ཡ་དེ་ཁོ་རང་ཚོ་རག་གི་འདུག་ཨ་དེ་ཨ་ཅག་གིས་ང་ལ་ཁ་པར་སླེབས་བྱས་ར། ཡོད་ཚད་ད་ཁྱོད་སྤུ་གུ་ཆགས་ར། སྤུ་གུ་ཆགས་པ་དང་ལམ་སང་ཁོ་རང་སོ་སོ་ས་གནས་ཀྱི་འཕྲོད་བསྟེན་ལ་འབྲེལ་བ་བྱེད་བྱས་ང་སྤུ་གུ་ཆགས་སོང་ལབ་ནས་ས་གནས་སོ་སོ་ཨ་ནི་ང་ངེད་ཀྱི་སྤུ་གུ་ཆགས་ནས་སྨན་ཁང་ལ་སྟོན་རྒྱུ་ད་ང་ཚོ་གི་དཔང་རྟགས་སྟོན་དགོས་ར། སྤུ་གུ་ཡོད་ན་སྤུ་གུ་ཆགས་པ་ཙམ་གྱིས་འགྲིག་གི་མ་ར། ཨ་ནི་སྤུ་གུ་སྨན་ཁང་ལ་སྟོན་རྒྱུ་བྱས་གཅིག་གིས་ད་ག་རེ་ཡིན་པའི་ད་དཔང་རྟགས་དེ་གའི་ཚང་མ་མར་སྤྲད་བྱས་ཨ་ནི་ཁོ་རང་ཚོ་ངོས་ནས་འབྲེལ་བ་བྱེད་བྱས་ཨ་ནི་འདུག་སེ་བྱས་ནས་ཟས་བཅུད་སྤྲད་མེད་དེ་འདུག་སེ་བྱེད་ཀྱི་འདུག་འོ་འདི་ཅིག་རེད། ཨ་ནི་ང་རོ་ཆ་བཞག་ན་ང་ཨ་ནི་ཁ་སང་སྤུ་གུ་ཆགས་བྱས་ཨ་ནི་ཡར་འབྲེལ་བ་བྱས་བྱས་ནས་སྤྱི་ཟླ་10་པ་ནས་ང་ཟས་བཅུད་འདི་རག་ཡ་འདི་འགོ་ཚུགས་སོང་ན་ནིང་ལོ་ཡ། ཟས་བཅུད་དང་པོ་དེ་བ་ཡིན་པ་ཡིན་ན་ཟླ་བ་རེ་རེ་ལ་ཨ་ནི་ཟས་བཅུད་ཁ་སོ་རེ་རེ་བཀྲམ་གི་འདུག་ར། ཨ་ནི་ཟས་བཅུད་ནང་སྣ་ཁ་འདྲ་མི་འདྲ་འདུག་ད་ཟ་ཡ་རིགས་མང་པོ་འདུག་ར། འོ་འདི་བྱས་འདི་རྗེས་ལ་ཡང་ལས་གཞི་དེ་ཅིག་འགྱུར་བ་ཕྱིན་བྱས་ཨ་ནི་ཡང་ཟླ་བ་2་ལ་རེ་རེ་སྤྲད་ཀྱི་འདུག་ཆགས་སོང་ར། ཡང་ཁ་སང་རོ་ཆ་བཞག་ན་ཡང་ཨ་ནི་ཟླ་བ་2་ལ་རེ་རེ་རེ་དེ་ཡང་ཁོ་མང་ཉུང་དེ་ཏོག་ཙམ་ཉུང་འགྲོ་ཤག་ཅ་ལག་སྣེ་མོ་ཏོག་ཙམ་ཞིག་མི་འདུག་སྤྱིར་བཏང་འདི་ཨེ་འདྲ་ཡིན་ས་ང་རང་གིས་ད་ཧ་གོ་ཚོད་ལ་རོ། ག་སོག་རེད། གང་ལྟར་འདི་རོགས་ཚོགས་བརྒྱུད་ནས་སླེབས་ཀྱི་འདུག་དངུལ་དེ། ད་རོགས་ཚོགས་དངུལ་དེ་ད་གཏན་འབེབས་མ་རོ། ཁོ་ད་ལོ་རིང་དེ་ལ་དངུལ་འདི་ག་སླེབས་ཡོད་ན་མཇུག་མ་ལོ་དེ་ལ་ད་ག་རང་སླེབས་དགོས་ཡ་གི་འདི་ཡོད་མ་རོ། ད་དེ་ཁོ་དངུལ་དེ་འགྱུར་བ་འགྲོ་གི་ཡོད་ཙང་ཁོ་ཨ་ནི་ཡང་ང་ཚོ་གི་ཟས་བཅུད་དེ་ད་དཔེར་ན་ཆ་བཞག་ན་ངེད་ཀྱིས་ཞུས་པ་ནང་བཞིན་རོ། ང་ཚོ་ང་སྔོན་མ་དང་པོ་དེ་བ་ལ་ཟླ་བ་རེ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 ་རག་གི་འདུག་དེ་རྗེས་ལ་ཡང་ཟླ་བ་2་ལ་རེ་རེ་རག་གི་འདུག་ད་ཁ་སང་རོ་ཆ་བཞག་ན་ང་ཚོ་ལ་སྣེ་མོ་ཏོག་ཙམ་ཞིག་རག་མ་སོང་གནད་འགག་ཡོད། འོ་འདི་ད་ང་ཚོ་གལ་ཞེ་ཡོད་མ་རེད། ཁ་ཅིག་ན་སྦྱིན་བདག་ད་གནང་བ་རེད། ཐུགས་རྗེ་གནང་རོགས་ཡ། འོ་འདི་བྱས་ཨ་ནི། ད་མ་འོངས་པ་འདིའི་ལས་གཞི་འདི་ཡང་མེད་པ་ཡང་ཆགས་སྲིད་རོགས་ཡ། ཡང་མ་འོངས་པ་འདི་ལས་གྲ་རྒྱས་པ་ཡང་ཆགས་སྲིད་རོགས་ག་རེ་ཧ་གོ། འོ་དེ་འདྲ་བྱས་ད་ང་ཚོ་སུས་ན་ཤེས་ཐུབ་མ་རེད། ད་འདི་རོགས་ཚོགས་བརྒྱུད་ནས་དངུལ་འདི་སླེབས་བྱས་ཨ་ནི་ང་རང་ཚོ་ལ་འདི་བཀྲམ་གྱི་ཡོད། ད་ང་ཚོ་དངོས་གནས་དངོས་གནས་བཀའ་དྲིན་བསམ་ཤེས་བྱེད་ཐུགས་རྗེ་གནང་ལ་མ་གཞི་ཞུ་ཡ་ཡོད་མ་རེད་ར། ཨ་ནི་འོ་འདི་བྱས་ཨ་ནི། ད་མཆན་བསྐུར་མཁན་ན་སྙིང་རྗེ་ཁ་ཤས་ཅིག་ད་ཁོ་རང་ཚོ་ད་ཧ་མ་གོ་ཡ་ཁ་ཤས་ཤིག་འདུག་ད་འདི་ལྟ་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ངོས་བྱེད་ར། ང་རང་གི་ད་ག་རེ་བ་ཞིབ་ཕྲ་ཧ་གོ་མཁན་བྱུང་ན་ཡང་འཕྲོད་བསྟེན་ལས་ཁུངས་ལ་ཕ་ད་སོ་སོ་གལ་སྲིད་སྤུ་གུ་ཆགས་ཡོད་ན་ར། ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་བྱེད་བྱས་ནི་ག་འདྲ་ག་འདྲ་རེད་ལ་འདུག་སེ་གནང་ན་ཡག་པོ་ཡོད་རེད། ཨ་ནི་ད་ལྟ་ངེད་ཀྱིས་འདི་ལྟ་ཡིན་པ། འདི་ངོ་དེབ་ནང་ལ་ལྟ་ཡིན་ར། ད་མཆན་བཀོད་མཁན་ན་ཁ་ཤས་ཅིག་ང་གོ་མ་མྱོང་དེ་འདྲ་མཐོང་མ་མྱོང་ལབ་རོ། ད་ཡང་ཁ་ཤས་ཀྱིས་ག་སོག་རེད། དེ་ངོ་ཤེས་པ་ངོ་ཤེས་པ་གཅིག་པུ་གཅིག་ལ་སྤྲད་ཀྱི་ཡོད་ས་རེད་རོ། ད་ཨ་ནི་ཡང་ཨེ་འདྲ་རོ་ཨེ་འདྲ་རོ་ཕྲན་ཁ་ཤས་ཤིག་བྲིས་ཤག་རོ། དེ་འདྲ་ཕལ་ཆེར་ང་རང་བསམ་ཚུལ་ལ་འདྲ་ཡིན་ས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་རོ། ངེད་ཀྱི་ངོ་དེབ་ནང་གཅིག་བལྟས་ཡིན་པ། Health City A ཨ་ནི་ས་ཆ་འདྲ་མི་འདྲ་ཕྱིན་ཡིན་ར། དཔེར་ན་City A གི་Health Care Majnu ka Tilla ལབ་གཅིག་འདུག་ར། ངེད་ཀྱི་དེ་ལ་ཟུར་ལ་བཏོན་བཞག་ར། ང་ད་རང་ཞོགས་ཀས་རང་འཚོལ་ཡིན་པ་དེ་ཚོ་ཚང་མ། ཨ་ནི་སྤྱི་ཟླ་5་པའི་གི་ཚེས་26་ལ་བཀྲམ་བཞག Month of April and May སྤྱི་ཟླ་4་པ་དང་5་པའི་གི་ཟས་བཅུད་དེ་བཀྲམ་བཞག་ར། འོ་དེ་བཀྲམ་རྒྱུ་གི་བརྙན་པར་དེ་ཚོ་བླུགས་ཤག་ཨ་ནི་ཨ་ཅག་ཅིག་གིས་དེ་ད་ལྟ་ང་ལ་རག་རྒྱུ་གཅིག་པ་གཅིག་རྐྱང་སྟོད་པའི་དེ་ཇུས་ནི་དེ་བཞུགས་དོ། འོ་དེ་བྱས་མ་ཇུ་ནུ་གི་ཊི་ལ་གི་དེ་རེད་དོ། ཨ་ནི་ད་ག་ནང་བཞིན་Health Care Majnu ka Tilla ཡ་སྤྱི་ཟླ་དང་པོ་གི་ཚེས་30་ལ་སྤྲད་རྒྱུ་ཅིག་བརྙན་ཐུང་བླུགས་ཤག་ར། འདི་སྒོ་ང་དང་ཟ་ཡ་རིགས་མང་པོ་འདུག་འོ་དེ་ཚང་མ་དེ་བྱས། ད་ག་ནང་བཞིན་ལ་དྭགས་བསམ་ཡས་གླིང་སྨན་ཁང་ལབ་ཞིག་འདུག་ད་འདི་ཚང་མ་ངོ་དེབ་ནང་ལ་ར། ངེད་ཀྱིས་ད་ལྟ་ང་མཆན་མང་པོ་ཀློག་ར། ས་ཆ་ཁ་ཤས་ལ་ཨེ་འདྲ་རག་གི་ཡོད་ས་མ་ལ་ར། འོ་འདི་ང་རང་དོགས་པ་གིས་འཚོལ་ཡིན་པ། གང་ཡིན་ཟེར་ན་ང་སྔོན་མ་དང་པོ་ང་སྤྱི་ཟླ་12་བར་དུ་ང་རྡ་རམ་ས་ལ་ཡོད་ར། རྡ་རམ་ས་ལ་ཡོད་དུས་ང་གཞིས་ཆགས་ཀོ་ལི་གྷལ་ལ་མར་གུང་སེང་བཏང་འགྲོ་ར། ཟླ་བ་གཉིས། ང་ཟླ་བ་གཉིས་འདི་གི་ཡ་ང་ཟས་བཅུད་རག་འོ་ར། འདི་གི་ང་ཨ་ནི་འབྲེལ་ཡོད་ལས་བྱེད་ལ་ཁ་ས་འབྲེལ་བ་བྱས་བྱས་ར། ང་ཟླ་བ་གཉིས་རིང་ལ་མར་འགྲོ་གི་ཡོད། སྤུ་གུ་སྐྱེ་སྐྱེ་རིང་ལ་ཕར་འགྲོ་གི་ཡོད། ཨ་ནི་འོ་འདི་གི་ཁ་སོ་རེད། ཟས་བཅུད་འདི་ག་འདྲས་བྱེད་དགོས་རེད་ལབ་དུས། ཨ་ནི་ཁོ་ཚོ་ངོས་ནས་ཕར་ཚུར་འབྲེལ་ཡོད་ལས་བྱེད་ཕར་ཚུར་འབྲེལ་བ་བྱེད་ཀྱི་རེད། ཁྱེད་རང་ངོས་ནས་ཕ་གིར་སླེབས་ས་ན་ལེན་བྱེད་དགོས་རེད་ལབ་ན། ང་ད་ག་ནང་བཞིན་ང་གཞིས་ཆགས་སླེབས་དུས་གཞིས་ཆགས་ཀྱི་ཁ་སོ་རེད། སྨན་ཞབས་མ་ལ་ཨ་ནི་ང་འབྲེལ་བ་བྱེད། ང་དེ་ནས་རྡ་རམ་ས་ལ་ནས་ཚུར་སླེབས་ཡིན། ཟླ་བ་གཉིས་རིང་ལ་བསྡད་ཀྱི་ཡོད། ཨ་ནི་ངའི་ཟས་བཅུད་འདི་དེ་གནང་རོགས་གནང་ལབ་ནས་ང་དེ་འདྲས་བྱས་ནས་ང་རག་སོང་ར། འོ་དེ་དེ་ཀོ་ལི་གྷལ་ལ་རག་གི་ཡོད། ང་ཧ་གོ་གི་ཡོད། ད་ལ་དྭགས་བསམ་ཡས་གླིང་བྱང་ཐང་ལ་བཏང་ཤག་ར། Nutrition and Baby Bag ལབ་དོ། Nutrition ཟས་བཅུད་དེ་བྱས། Baby Bag དེ་ད་ག་རེ་ལབ་རེད། སྟོད་པའི་ཆེན་པོ་ནང་ལ་ཅ་ལག་འདྲ་མི་འདྲ་རིགས་རག་ཤག་དོ། འོ་དེ་གས་དེ་སྤྱི་ཟླ་June གི་17 སྤྱི་ཟླ་6་པ་གི་ཚེས་17་ལ་བཀྲམ་རྒྱུ་དེ་རེད་ཤག་ར། ཡང་ལ་དྭགས་བསམ་ཡས་གླིང་གི་སྤྱི་ཟླ་4་པ་5་པ་ལ་བཀྲམ་རྒྱུ་དེ་དེ་བླུགས་ཤག་ར། Nutrition and Baby Bag distributed at all བྱང་ཐང་ལ་གཅིག་འདུག་ར། བྱང་ཐང་བྱས། ཡང་སྤྱི་ཟླ་5་པ་ནང་ལ་བླུག་རྒྱུ་གཅིག་འདུག་ར། ལ་དྭགས་བསམ་ཡས་གླིང་རང་རང་རེད་ཤག་ཨ་ནི་ང་ཚོ་ཀོ་ལི་གྷལ་གྱི་དེ་བླུགས་ཤག 4th July ལ་སྤྱི་ཟླ་7་པ་སྤྱི་ཟླ་4་པའི་གི་ད་ལྟ་ཉེ་ཆར་རང་རེད་དོ། འོ་འདི་ལ་ཨ་ནི་ཡང་Nutrition Supplement for Pregnant and Below 2 Years འདི་ལ་ཚང་མ་བཀོད་ནས་བཞག་ཤག་ར། ངས་འདི་སུ་པར་འདི་ཟུར་ལ་བཏོན་བཞག་ར། ཨ་ནི་ང་ཚོ་ཀོ་ལི་གྷལ་བྱས། འདིའི་རྗེས་ལ་ག་རེ་འདུག་ཀོ་ལི་གྷལ་ལ་བེ་བི་བེག་རག་རྒྱུ་དེ་ཅོག་ཙེ་སྒང་ལ་བསྒྲིགས་ཤག་དོ། ཚང་མ་ང་ལ་རག་རྒྱུ་དེ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ར། འོ་འདི་བྱས། འདི་རྗེས་ལ་མེའོ་Tibetan Health Center ལབ་ཞིག་འདུག་མེའོ་གཞིས་ཆགས་ལ་ཨ་ནི་འདི་འདུག་ག་རེ་ཟ། ནིའུ་ཊི་ཤན་ཧ་ད་ཟས་བཅུད་སྤྲད་རྒྱུ་འདི་གས་ཚང་མ་པར་བླུགས་ཤག་ར། ཁྱེད་ཚོ་འདི་ནང་གཟིགས་དང་། ཧ་ད་ཧ་མ་གོ་མཁན་ཚོ་ར་སྙིང་རྗེ། ག་རེ། འདི་ནང་ལ་ངོ་དེབ་དང་ཨ་འདི་བརྒྱུད་ནས་ཡང་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་ནས་དེང་སང་ཡང་མཐོང་རྒྱ་ཐོས་རྒྱ་ཆེ་པོ་ར། ཡང་འོ་འདི་ཡང་གཅིག་ཨ་འདི་ཡང་ཧ་མ་གོ་ནས་ཞུ་ན་ཡང་སྙིང་རྗེ། མ་འོངས་པ་ཡང་སྤུ་གུ་ཁོ་ར་སྲིང་མཁན་ཚོ་ཡང་ཧ་མ་གོ་ལྷག་དེ་ཉེན་ཁ་ཡོད་ར། ཡང་འོ་འདི་ཡང་གཅིག་གྲུང་སི་སི་བྱས་ནས་ར་དོ་སྣང་བྱེད་བྱས་ཡང་གཅིག་ཨེ་འདྲ་སྲིད་ཐུབ་ན་ཡག་པོ་ཡོད་རེད། མེའོ་ཊི་བེ་ཊན་གྱི་དེ་བླུགས་ཤག་ར། མེའོ་གཞིས་ཆགས་ཡི་བླུགས་ཤག་ནི་རག་རྒྱུ་དང་དེ་ཟས་བཅུད་རག་རྒྱུ་དང་བེ་བི་བེག་རག་རྒྱུ་དེ་བླུགས་ཤག DDR Hospital། DDR ལབ་ན་ཨ་ནི་མོན་གྷོ་རེད། མོན་གྷོ་གཞིས་ཆགས་ལ་ཡ་དེ་བླུགས་ཤག་ཨ་ནི་འོ་དེ་འདྲས་བྱས། ཨ་ནི་གཞན་པ་ག་རེ་འདུག DDR བྱས། ད་ངས་ཁ་ཤས་ཅིག་ཞོགས་ཀས་འཚོལ་ཡིན་པ། འོ་དེ་ག་རེད་ཤག་ད་འདི་དང་འདི་འདྲ་མང་པོ་ཡོད་རྒྱུ་ར། ད་ང་ད་ལྟ་འཚོལ་ལོང་བྱུང་མ་སོང་ར། འོ་དེ་ང་རང་མགྱོགས་མགྱོགས་འཚོལ་རྒྱུ་བྱོས་ར། ད་འདི་བརྙན་ཐུང་འདི་སྔོན་ལ་བཟོས་ཀྱི་ང་དེ་གལ་ཆེན་པོ་རེད་ཞིག་མཐོང་སོང་། འདི་གི་ར། ཨ་ནི་ཡང་དོགས་པ་མང་པོ་ཞིག་འདུག་དོགས་པ་སེལ་ཆེད་དུ་ར། ཨ་ནི་མཆན་གཅིག་ནང་ལ་ཨེ་འདྲ་བཀོད་ཤག་ར་ཡ། ཁྱོད་རང་འདི་བརྙན་ཐུང་འདི་ཡག་པོ་བཟོས་ཤག་ཁྱོད་རང་ལ་ག་རེ་ག་རེ་རག་རྒྱུ་དེ་ནི་ང་ཚོ་གཅིག་པ་མ་རག་ན། ཨ་ནི་གཅིག་པ་མ་རག་ན་ང་ཚོ་ལབ་ཡ་ཡོད་རེད་འགྲོ་ལབ་ཤག་ར་ཡ། ཕལ་ཆེར་འདི་ཡིན་ས་རེད། ད་ག་ལབ་རེད། ལས་གཞི་དེ་ར་ང་ཚོ་རོགས་ཚོགས་དངུལ་དེ་རོགས་ཚོགས་བརྒྱུད་ནས་རག་གི་ཡོད་ས། ད་USAID ལ་ད་ལྟ་བེག་དེ་སྒང་འདུག་དཔེ་ཁུག་དེ་སྒང་ལ་འོ་དེ་བྱས་Tibet Fund བྱས་དེ་ཚོ་ཁོ་ཚོ་དངུལ་མང་ཉུང་ལ་དཔག་ཡོད་ར། ད་ཁོ་ཚོ་གལ་སྲིད་རོགས་ཚོགས་ཀྱི་དངུལ་མང་པོ་རག་ཡོད་ན་དེ་ལ་དཔག་ཡ་ང་ཚོ་ཕ་མ་ཨ་མ་ག་ཚོད་ཡོད་རེད་དེ་ལ་བགོ་བཤའ་རྒྱག་སྤྲད་བྱས། ཉུང་ཉུང་རག་ན་དེ་ལ་དཔག་ཡ། ད་ལྟ་འདི་ངས་ཞུ་བ་ནང་བཞིན། དང་པོ་ང་ཚོ་ཟླ་བ་གཅིག་ལ་ཟླ་བ་རེ་རེ་ལ་རེ་རེ་རག་གོ་རེད་ཟས་བཅུད། དེ་ནས་ཟླ་བ་གཉིས་ལ་རེ་རེ་ཆགས་རེད། ད་ཉེ་ཆར་རོ་ཆ་བཞག་ན་ཡང་ང་ཚོ་དེའི་ཟས་བཅུད་དེ་ཏོག་ཙམ་ཉུང་རུ་བཏང་ཤག་ད་མ་འོངས་པ་ག་རེ་ཆགས་འགྲོ་ཡོད་ང་ཚོ་ཤེས་ཐུབ་ཀྱི་མ་རེད་ར། ད་དེ་རོགས་ཚོགས་དངུལ་ལ་རག་ལས་ཀྱི་ར། འོ་འདི་ཞུ་ཡ་ཡིན། ཨ་ནི་ཐ་མ་ཐག་ཆོད་གལ་སྲིད་ངེད་ཀྱིས་ད་ང་རང་ཧ་གོ་བ་དེ་འགྲེལ་བཤད་དེ་ངེད་ཀྱིས་རྣམ་པ་ཚོ་ལ་སྐྱོན་བཤད་ཡོད་ར། གལ་སྲིད་ད་དུང་འདི་ལས་ཟབ་ཞིང་རྒྱས་པ་ཅིག་ཁྱེད་རང་ཚོ་མཁྱེན་རྟོགས་ཡོད་ན། ཨ་ནི་སོ་སོ་ས་གནས་ཀྱི་འཕྲོད་བསྟེན་ལས་ཁུངས་ཡོད་རེད། དེ་ལ་བཅར་བྱས་ཨ་ནི་སོ་སོ་དོགས་འདྲི་ག་རེ་ཡོད་ན་སེལ་ཐབས་གནང་རོགས་གནང་། ཨ་ནི་ད་དུང་འདི་མ་བྱུང་ན་ཡང་ང་ཚོ་དབུས་འཕྲོད་བསྟེན་ལས་ཁུངས་ལ་རྡ་རམ་ས་ལ་ཡོད་ཞུ་མཁན་ཡིན་པ་ཡིན་ན་ཡང་དབུས་འཕྲོད་བསྟེན་ལས་ཁུངས་ལ་ཐད་ཀར་བཅར་བྱས་ར། ཡང་སོ་སོ་གི་དོགས་འདྲི་འདྲ་བོ་ཡོད་ན་ཡང་ཅིག་བྱས་ན་ཡག་པོ་ཡོད་རེད་ར། ཨ་ནི་འོ་འདི་བྱས། ཨ་ནི་སྤྱིར་བཏང་ད་དེང་སང་སྤྱི་ཚོགས་དྲ་ལམ་ག་ལབ་ད་དཔེ་ཆེན་པོ་ཡོད་ར། མཐོང་རྒྱ་ཐོས་རྒྱ་ས་ཆ་ག་བ་ཡིན་ན་མཐོང་ཆོག་ད་ང་འདྲ་བོ་ཞིག་ན་ད་ང་བསྡད་བྱས་ར། ཨ་ནི་ང་དེ་མོན་གྷོ་དང་ཨ་ནི་ས་གནས་མེའོ་དང་དེ་ག་ས་ལ་དྭགས་བྱས་ལྡི་ལི་བྱས་དེ་ཚོ་རག་གི་ཡོད་དེ་ཧ་གོ་འདུག་ད་དེ་ཁ་པར་བརྒྱུད་བྱས། འོ་དེ་འདྲའི་འདྲ་བོ་ཅིག་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ཚང་མ་ལོ་ཨ་ནི་སེམས་པ་ལྷོད་ལྷོད་བྱས་བཞུགས་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེང་སང་ད་ཆར་པ་འདི་གི་ན་ཚ་འདྲ་མ་འདྲ་སླེབས་ཤག་ལབ་ཀྱི་འདུག་ང་ཚོ་ཁ་སང་རང་ཡང་ང་ཚོ་དབུས་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་གསལ་བསྒྲགས་བཀྲམ་གྱི་འདུག་ད་ཡང་རྣམ་པ་ཚོ་མང་ཆེ་ཅིག་ཡང་མཁྱེན་བྱས་ཡང་ཁ་ཤས་མ་མཁྱེན་པས་ཡང་ཅིག་ལྷག་བསྡད་ཀྱི་ཡོད་ནས་ཡོད་སྲིད་པ་རེད་ར། ཁ་སང་རང་འཕྲོད་བསྟེན་ལས་ཁུངས་ཀྱི་འདི་ནི་ཕ་ཝ་ཙེབ་བརྒྱུད་ནས་ར། ད་དྲ་ལམ་ཝ་ཙེབ་ཀྱི་བརྒྱུད་ནས་སྐད་ཆ་བྱས་འགྲོ་གི་འདུག་ཡང་རེད་གསལ་བསྒྲགས་བྱས་ཤོག་གུ་བྱས་འགྲོ་གི་འདུག་ར། ཆུ་གི་ད་ཆར་པ་མང་པོ་བབས་བྱས་ཆར་པ་འདི་བྱས་ལུང་པ་ཁག་ལ་ཆུ་ལོག་འདི་བྱས་ནས་དུག་སྦྲང་གི་ན་ཚ་བྱས། ཆར་པ་ཆུ་གི་ན་ཚ་བྱས། མིག་ནད་བྱས། ད་ན་ཚ་འདྲ་མི་འདྲ་ཅིག་སླེབས་ཡོད་ས་རེད། ཨ་ནི་དུག་སྦྲང་གི་ན་ཚ་ཌེང་གི་ན་ཡང་ཡོད་ར། འདི་ཚོ་རིགས་མང་པོ་ཅིག་འདུག་འོ་འདི་ཚོ་ཡང་ན་གི་ད་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ཡང་འཕྲོད་བསྟེན་ལས་ཁུངས་ཀྱིས་འདི་འདྲས་ཅིག་ཡང་བཀྲམ་བཞག་རོགས། ཡང་དཀྱིལ་མ་ལ་སྙིང་རྗེ་ཡང་ཧ་མ་གོ་ཡ་ཁ་ཤས་ཡོད་སྲིད་པ་རེད། ཨ་ནི་ཁོང་ཚོ་ཆེད་དུ་ཞུ་གི་ཡོད། ལགས་སོ།